ས་ཆ་ཁ་ཤས་ལ་ཡ་ང་དེ་འདྲ་གོ་མྱོང་། ཅིག་ཁྱིམ་ཚང་ནང་ལ་ཡ་སྤུ་གུ་ཚོས་ཅིག་དབྱིན་ཇི་བདེ་པོ་སྦྱོང་ཡག་གི་ཆེད་དུ་དམིགས་བྱས་ཁྱིམ་ཚང་ནང་ལོགས་ལ་དབྱིན་ཇི་སྐད་རྒྱབ་བསྡད་ཀྱི་ཟེར་དེ་འདྲ་ང་དེ་འདྲ་གོ་སོང་། དེ་ཡག་པོ་ཡོད་མ་རེད། ཤེས་སོང་ཨ། གཞུག་གུ་སྤུ་གུ་ཚོ་ཨིན་ག་ལེ་ག་ལེ་ལ་ཡ་ཨོ་ད་ཕ་མས་དྲིན་ཆུང་བཏང་ཤག་བསམ་ཅིག་དྲན་གྱི་རེད་ད། ཤེས་སོང་ཨ། ས་དེ་འདྲ་ཡིན་དུས་ཙང་ནས། སོ་སོའི་ནང་གི་སྦུག་ལ་ཡ་ག་ཚོད་ཐུབ་ཐུབ་ཀྱི་བོད་སྐད་རྒྱབ་བྱས་བྱེད་ཀྱི་ཡིན་ན་ཆུང་ཆུང་སྒང་ནས་སྤུ་གུའི་ཨམ་ཅོག་ལ་ཡ་བོད་སྐད་ཀྱི་ཨེ་ནི་ཨམ་ཅོག་ནང་ལ་སྦྱངས་ཅིག་ག་ཚོད་རེད་བོད་སྐད་འདྲིས་བསྡད་པ་བྱུང་བ་ཡིན་ན་ཏན་ཏན་ཕན་ཐོགས་ཡོད་རེད། འོ་ད་འདི་ངས་ནམ་རྒྱུན་རྟག་པར་ལབ་བསྡད་ཀྱི་ཡོད། ད་གལ་ཆེ་ཤོས་ང་རང་ཚོའི་མི་རིགས་ཅིག་འཚོ་ཡག་ཟེར་མཁན་དེ་ཨེ་ནི། སོ་སོའི་ཐུན་མོང་མ་ཡིན་པའི་ད་སྐད་ཡིག་དང་རིག་གཞུང་གི་ཐོག་ནས་མི་རིགས་དེ་ཚུགས་ཀྱི་ཡོད་རེད། འདི་ལུང་པ་འདྲ་མི་འདྲ་ལ་ཡ་Indigenous People ཟེར་ནས་གདོད་མའི་མི་རིགས་ཟེར་ནས་བཤད་བསྡད་དེ་ཚོའི་གྲས་མང་པོ་ཅིག་གིས་སོ་སོའི་སྐད་ཡིག་སོ་སོའི་ཡི་གེ་མི་འདུག་ག་ཨ་ནི་དཀའ་ངལ་ཞེ་དྲག་རེད་ཤག་ཨ་ནི་གདོད་མའི་མི་རིགས་ཡི་གེ་མེད་དེ་ང་ཚོའི་ཁྲོད་དུ་ང་ཚོ་ཐུག་དུས་ཙང་ནས་ཨ་ནི་ཁོ་རང་ཚོའི་སེམས་ཁྲལ་ཞེ་དྲག་ཅིག་གིས་ད་སོ་སོའི་པའི་རིག་གཞུང་དང་ཅིག་སྐད་ཡིག་སོགས་དང་སྐད་དེ་ཚོ་སྤྲད་དེ་ཅིག་མི་ཉམས་རྒྱུན་འཛིན་བྱེད་ཡག་གི་སེམས་ཤུགས་ཞེ་པོ་ཅིག་ཡོད་པ་བྱས། ཡིན་ནའི་འདི་རྒྱུན་འཛིན་བྱེད་སྟངས་དེ་ཡི་གེ་མེད་པ་ཡིན་དུས་ཙང་ནས་དཀའ་ངལ་ཞེ་པོ་ཅིག་འདུག་ག་ངས་ནམ་རྒྱུན་བསམ་འཆར་བཤད་བསྡད་ཀྱི་ཡོད་དེ་ཁྱེད་རང་ཚོ་ཡི་གེ་བཟོ་དགོས་རེད། ཡིག་གཟུགས་དབྱིན་ཇིའི་ཡི་གེ་ཡིག་གཟུགས་བྱས་བྱས་ཨེ་ནི་སོ་སོའི་ད་སྐད་ཀྱི་སྒྲ་གདངས་ཡོད་བསྡད་པ་ཅིག་དེ་འདྲ་གི་ཐོག་ནས་ཡི་གེ་བཟོ་དགོས་རེད་ཟེར་ནས་ངས་ནམ་རྒྱུན་བཤད་བསྡད་ཀྱི་ཡོད། འོ་ད་གདོད་མའི་མི་རིགས་ཡི་གེ་མེད་བསྡད་པ་ད་མང་ཆེ་ཡི་གེ་ཡོད་མ་རེད། ཨེ་ནི་ཡི་གེ་མེད་བསྡད་པ་དེ་ཅིག་ལ་ཡ་ཐུག་དུས་ཙང་ནས་ཨེ་ནི་སོ་སོ་སྤོབས་པ་རུ་སྐྱེ་གི་འདུག་ང་ཚོ་བོད་པ་སོ་སོ་བོད་ཡིག་ཤེས་པ་རེད་བ། བོད་ཡིག་ཡོད་པ་ཙམ་དུ་མ་ཟད་པའི་འདི་ངས་དེ་གིས་བཤད་པ་ནང་བཞིན་རེད། གང་ལྟར་དངོས་གནས་དྲང་གནས་ཀྱི་ཅིག་དེ་སྔ་ད་བོད་པའི་སྐད་ཡིག་བེད་སྤྱོད་བྱས་པའི་ད་གང་ལྟར་ག་ཚོད་རེད། ཅིག་ཤེས་ཡོན་སྡེ་ཚན་ནང་ལོགས་ལ་བོད་ཡིག་ཧ་ལས་པའི་ད་ཚད་མཐོ་པོ་རེད་ཤག་ད་དེ་སྔ་བོད་ཡིག་ནང་ལོགས་ལ་ཡ་ཅིག་བེད་སྤྱོད་བྱས་ཡ་མེད་བསྡད་པའི་དེང་དུས་ཀྱི་ཤེས་ཡོན་གྱི་སློབ་ཚན་དེ་ཚོ་སྤྲད་དེ་བོད་ཡིག་ཡར་རྒྱས་ཕྱིན་ཡོད་མ་རེད། ད་ཁོ་ཡར་རྒྱས་བཟོ་ཐུབ་ཀྱི་རེད་བ། ཡར་རྒྱས་འགྲོ་ཐུབ་ཀྱི་རེད་བ། བར་གྱི་བ་འདི་བོད་ནང་ལོགས་ནས་ཡིན་ནའི་ཅིག་ཡང་མིང་ཚིག་གསར་བ་ཚན་རིག་དང་ཅིག་དེ་འདྲའི་མིང་ཚིག་གསར་བ་མང་པོ་ཅིག་ཡང་བོད་ཡིག་ཐོག་ལ་ཡང་བོད་ནང་ནས་བཟོ་གི་འདུག་ལ་རྒྱ་གར་ལ་དེ་འདྲ་ཕྲན་བུ་ཕྲན་བུ་ཡོང་གི་ཡོད་རེད་བ་ད། ས་དེ་འདྲ་ཡིན་དུས་ཙང་ནས་ད་ལྟ་གང་ལྟར་བོད་ཡིག་འདི་ཞེ་དྲག་རྩ་ཆེན་པོ་རེད་ཤག་མི་རིགས་ཀྱི་མཚོན་བྱེད་རེད་ཤག་ཨ་ནི་དངོས་གནས་དྲང་གནས་འདུག་བསམ་བློ་ཞིག་བཏང་པ་ཡིན་ན་རྒྱ་ཡིག་དཔེ་ཟང་ཟིང་ཞེ་པོ་ཞིག་བྲིས་དགོས་ཡ་དེ་དང་བོད་ཡིག་བྱས་ན་བོད་ཡིག་ཞེ་དྲག་ལས་སླ་རེད། དུང་དཀར་བློ་བཟང་འཕྲིན་ལས་ཡིན་པ་ཡོད། ཁོང་གིས་ཡང་ད་དེ་འདྲ་བོད་ཡིག་ལ་བསྔགས་བརྗོད་བྱ་ཅིག་འདུག་ག་ཁོང་བོད་པ་དགེ་རྒན་བྱས་བྱས་ཡུན་རིང་པོ་བསྡད་པ་རེད་པ། ད་དགེ་རྒན་བྱས་ནས་བསྡད་པ་རེད་པ། དེ་འདྲ་ཡིན་དུས་ཙང་ནས་ཁོ་རང་ཉམས་མྱོང་ཡོད་རེད། དངོས་སུ་ཉམས་མྱོང་བྱུང་བའི་ཐོག་ནས་བསྟོད་བསྔགས་ཞེ་པོ་ཅིག་འདུག་ག་བོད་ཡིག་ལ་ཡ། ས་ད་དེ་ཁྱེད་རང་ཚོ་དེ་བདག་པོ་རྒྱག་ཡ་དེ་གལ་ཆེན་པོ་རེད། དེ་ནས་ཚུར་ད་འཕྲལ་སེལ་གྱི་ཉིན་རེ་ཉིན་རེའི་འཚོ་བའི་ནང་ལ་བོད་ཡིག་འབྲེལ་བ་ཟེར་མཁན་མེད་པ་ཡིན་དུས་ཙང་ནས་ཨ་ནི་ཁོ་སྣང་ཆུང་བྱས་ལས་པ་ཡིན་ན་ཡག་པོ་ཡོད་མ་རེད། དེ་ཡིན་གཅིག་མིན་དོ་སྣང་བྱེད་ཨ། ཤེས་སོང་ཨ། འདི་ནས་དེ་ཁྱེད་རང་ཚོ་འབྲུག་པ་དེ་དགའ་རབ་ཅིག་འདུག་ད་ཡོད་རེད། བྱས་ཙང་ཁྱེད་རང་ཚོ་འབྲུག་པ་ཆ་བཞག་ནས་ང་རང་ཚོ་ད་ཁྱེད་རང་ཚོ་རྫོང་ཁ་ཟེར་ནས་རྫོང་ཁའི་ཡིག་ཟེར་ནས་མིང་མི་འདྲ་བ་ཅིག་འདུག་སྟེ་དོན་དག་དེ་ཀ་ཁ་ག་ང་ཁོ་རེད་འདུག་ག་གཅིག་པ་རེད་པ་ཡ། བྱས་ཙང་ག་དེ་འདྲ་ཡིན་དུས་གང་ལྟར་ཁྱེད་རང་ཚོ་འབྲུག་པ་ཆ་བཞག་ནས་བཀའ་འགྱུར་ཡོད་རེད། བསྟན་འགྱུར་ཡོད་རེད། ཨ་ནི་བཀའ་འགྱུར་བསྟན་འགྱུར་གྱི་ཡི་གེ་འདི་གང་ལྟར་ད་མིང་ག་རེ་བཏགས་ནས་མ་བཏགས་ནས་བྷོ་ཊི་ཡ་ཟེར་བཟོ་འདྲ་ཅིག་རྫོང་ཁ་ཟེར་བཟོ་འདྲ་དེ་འདྲ་གི་མིང་འདྲ་མི་འདྲ་རྒྱ་གར་ནང་དུ་བ་ཡིན་ན་བྷོ་ཊི་ནི་ཟེར་གི་མིང་མི་འདྲ་མི་འདྲ་མི་འདྲ་བཏགས་ཀྱི་ཡོད་དེ་ཁྱད་ཟེར་གི་མི་འདུག་གང་ལྟར་ང་ཚོ་ཀ་ཁ་ག་ང་ཟེར་ཡག་གི་ཡི་གེ་འདི་ད་གཅིག་གྱུར་རེད་འདུག་ག་བཀའ་འགྱུར་བསྟན་འགྱུར་ལ་ཡ་དད་པ་བྱེད་མཁན་ཅིག་པ་ཡིན་ན་བོད་ཡིག་མ་ཤེས་པ་ཐབས་ཡོད་མ་རེད། ཤེས་སོང་ཨ། སྔ་མོ་འབྲས་ལྗོངས་ལ་ཡ་མི་ཁ་ཤས་ད་འབྲས་ལྗོངས་རང་གི་ཡུལ་སྐད་ཀྱི་སྒྲ་གདངས་འདི་གིས་བོད་ཡིག་བྲིས་ཡ་དེ་འདྲ་ཅིག་བཟོས་པ་རེད། སློབ་དེབ་འདྲ་བཟོས་པ་རེད། ཞེ་དྲག་ཞུ་གོ་ཞེ་དྲག་ཁུངས་འཁྱོལ་ཟེར་མཁན་མི་འདུག་ག་ད་ག་ནང་བཞིན་གྱི་ལ་དྭགས་ནང་ཆ་བཞག་ནས་ཅིག་ག་ད་བོད་སྐད་རྒྱབ་ནི་བོད་སྐད་རྒྱབ་མ་དགོས་བྱས་ལ་དྭགས་རང་སྐད་ཨེ་ནི་ཐོག་ནས་ཡི་གེ་དེ་འདྲ་བཟོ་ཡ་དེ་དེབ་དེ་འདྲ་བཟོ་ཡ་འདྲ་བྱས་པ་རེད། དེ་དུས་ངས་ལབ་ཀྱི་ཡོད། བཀའ་འགྱུར་བསྟན་འགྱུར་ཆ་ཚང་ལ་དྭགས་སྐད་ནང་བསྒྱུར་ཐུབ་ཀྱི་མ་རེད་ད། ངས་དེ་བཤད་བསྡད་ཀྱི་ཡོད། དེ་མ་ཡོང་བ་བྱེད་ཀྱི་བསྡད་ཀྱི་འདུག་ག་རེད་པ། འཕྲལ་སེལ་གྱི་ཅིག་དང་ཞེ་པོ་ཅིག་གི་ཞེན་ཁོག་བྱེད་པའི་སྐད་ཆ་རེད། སོ་སོ་སོའི་ཡུལ་སྐད་དེ་ཞེན་ཁོག་བྱེད་པའི་སྐད་ཆ་རེད་དེ། ཞེན་ཁོག་དེ་ཚིག་དམར་པོ་ཞིག་ལབ་པ་ཡིན་ན་བྱབ་ཆུང་རེད། ཤེས་སོང་ང་། བྱབ་ཆུང་གི་ཞེན་ཁོག་བྱས་ནས་ཆོག་གི་མི་འདུག་ག་ ཨེ་ནི་གཞུག་དེ་བྱབས་སྐྱེལ་གྱི་རེད་མ་གཏོགས་ཞེ་དྲག་ཕན་ཐོགས་ཀྱི་ཡོད་མ་རེད། དེ་ལས་ཁོ་རླབས་ཆེ་ས་ཞིག་ནས་བསམ་བློ་བཏང་ན་དེ་ཡག་གི་རེད་བ། བྱས་ཙང་ང་རང་ཚོ་བོད་པའི་ནང་ཆ་བཞག་ནས་ཅིག་ད་གང་ལྟར་ཅིག་ང་ཚོ་ཆེ་ས་ནས་བསམ་བློ་བཏང་དེ་དཔེ་གལ་ཆེན་པོ་རེད། ཨེ་ནི་སྤྱི་ཡོངས་ཀྱི་ཐོག་ནས་ང་ཚོ་བོད་པ་གཅིག་སྒྲིལ་གྱི་ནུས་པ་ཞེ་དྲག་ཡག་པོ་རེད། ད་དུང་ཡིན་ནའི་གཅིག་སྒྲིལ་དེ་དཔེ་གལ་ཆེན་པོ་རེད། ཨེ་ནི། དེ་སྔ་ཡིན་ན་བོད་ལ་ཡ། སྔས་མ་ང་འཁྲུལ་ཞིག་རིན་པོ་ཆེ་གིས་དེ་འདྲ་གསུངས་མྱོང་། འཁྲུལ་ཞིག་རིན་པོ་ཆེ་ད་བླ་མ་བསམ་གྱིས་མི་ཁྱབ་པ་རེད། ཨེ་ནི། ཆོས་བརྒྱུད་གྲུབ་མཐའ་རིས་མེད་གནང་མཁན་ཞིག་རེད། བྱས་ནི། ཨེ་ནི། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ད་རིས་མེད་གནང་མཁན་ཞིག་རེད། དཔེ་ངག་འཆང་རེད། བྱས་ནི་འཁྲུལ་ཞིག་རིན་པོ་ཆེ་གིས་མི་གསུང་ཆོས་ཞེ་དྲག་གསན་བྱས་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ལ་ཞེ་དྲག་རྩ་ཆེན་པོ་གནང་གི་ཡོད་རེད། གནང་གི་རེད། ཉི་མ་གཅིག་འཁྲུལ་ཞིག་རིན་པོ་ཆེ་ང་གསུང་གི། དིལ་མགོ་མཁྱེན་བརྩེ་རིན་པོ་ཆེ་གིས་ཁྱེད་རང་ཚོ་བོད་པ་རེད། ང་ཚོ་ཁམས་པ། ཁྱེད་རང་ཚོ་བོད་པ་རེད་ཟེར་ནས་དེ་འདྲའི་འཛོམས་སུ་སྐུ་རྩེད་གནང་གི་ཡོད། ཨེ་ནི། བོད་པ་ཡག་པོ་ཡོད་མ་རེད་ཟེར་ནས། ང་ཚོ་ཁམས་པ་ཞེ་དྲག་དྲང་པོ་ཡོད་རེད། བོད་པ་ཡག་པོ་ཡོད་མ་རེད་ཟེར་ནས་དེ་འདྲའི་སྐུ་རྩེད་གནང་གི་ཡོད་གསུངས་རེད། ཨེ་ནི་རིན་པོ་ཆེ་གིས་ཕར། ཨེ་ནི། ད་རིན་པོ་ཆེ། ཨེ་ནི། ཀུན་མཁྱེན་ཀློང་ཆེན་རབ་འབྱམས་པ་རིན་པོ་ཆེ་གིས་ཨེ་ནི་ཞལ་བཞེས་གནང་གི་རེད་པ་ཞེས་ཞུས་པ་ཡིན་གསུངས་རེད། དེ་ལྟར་ཡིན་དེ་ཡིན་ཟེར་གསུང་གི་གསུངས་རེད། ཨེ་ནི་ཀློང་ཆེན་རབ་འབྱམས་པའི་ཨེ་ནི་ཅིག་ག་ཚོད་གསུང་ཅིག་ནང་ལོགས་ལ་ཡ་ཨེ་ནི་ཁམས་པ་སྲིན་འབུ་འདྲ་བ་དེ་ཚོ་གྲས་ཟེར་ནས་དེ་འདྲ་ཅིག་ཡོད་པ་འདྲ་འདུག་བ། ཚིག་ཅིག་ཨོ་དེ་འདྲ་འདུག་ག་ཟེར་ནས་ཞུས་པ་ཡིན་གསུངས་པ་རེད། རིན་པོ་ཆེ་ཁ་ཁ་བཞུགས་ས། རིན་པོ་ཆེ་ཞལ་ཁ་བཞུགས་སོང་ཟེར་ནས་འཁྲུལ་ཞིག་རིན་པོ་ཆེ་ག་དེ་འདྲ་གསུང་གི་ཡོད། བྱས་ནས་འཁྲུལ་ཞིག་རིན་པོ་ཆེ་དང་དིལ་མགོ་མཁྱེན་བརྩེ་རིན་པོ་ཆེ་ཞེ་དྲག་དེ་རེད་སྐྱབས་སུ་བླ་མ་སློབ་མ་ཞེ་པོ་ཅིག་གི་ནང་ཚགས་གནང་མཁན་ཅིག་འཁྲུལ་ཞིག་རིན་པོ་ཆེ་དང་ང་ཆ་བཞག་ནས་ད་ག་རང་ཡིན། ཞེ་པོ་ཅིག་ནང་ཚགས་རང་བྱས་ནས་ཨེ་ནི་འཁྲུལ་ཞིག་རིན་པོ་ཆེ་གིས་དགའ་ལྡན་ཕོ་བྲང་གི་ཞེན་ཁོག་དེ་ད་ཁྱོན་ནས་པའི་ཚད་བརྩི་ས་མེད་པ་ཅིག་རེད། ཞེ་པོ་ཅིག་དེ་ཡོད་རེད། ཐུགས་ཞེན་ཞེ་པོ་ཅིག་ས་འདུག་ས་རེད། བྱས་ཙང་འོ་ད་དེ་འདྲ་ཡིན་དུས་ང་རང་ཚོ་བོད་དང་ཁམས་པ་དང་ཨ་མདོ་ཟེར་འདུག་སེ་ང་ཚོ་བཤད་བསྡད་ཀྱི་ཡོད་རེད། རེད་དེ་ཡིན་ནའི་དེའི་ཚང་མ་ལ་འདུག་ཚུར་རྡོག་ལ་སྒྲིལ་ཡག་དེ་ང་ཚོའི་ཆོས་དང་རིག་གཞུང་གི་ཐོག་ནས་རྡོག་ལ་སྒྲིལ་འདུག་ག་ཨེ་ནི་ད་རེས་ཁ་སང་དུས་ཚོད་ལ་ཆ་བཞག་ན་རྒྱ་གུང་ཁྲན་ཏང་གིས་སྡུག་པོ་གཅིག་བཏང་ཡོང་དུས་ང་ཚོ་ཆོལ་ཁ་གསུམ་གྱི་མི་ཚང་མ་ལོ་རྡོག་ལ་སྒྲིལ་ཐེབས་པ་ཅིག་ཆགས་པ་རེད། ཤེས་སོང་ང་། ང་ཚོ་59ལོ་ལ་ཡ་ང་ཚོ་བཙན་བྱོལ་བ་ཆགས་ནས་ཐོག་མར་ཨེ་ནི་བོད་ནང་ནས་ད་ཆོལ་ཁ་གསུམ་གྱི་མི་མང་པོ་ཅིག་མེ་ས་མ་རི་ལ་འབྱོར་འདུག་བྱས་པའི་ཁ་ཐུག་ལ་ང་ཚོ་དབྱིན་ཇིའི་མིང་ཚིག་Tibetan་Tibetan ཟེར་ཡ་དེའི་འོག་ལ་ཡ་ཚང་མ་གཅིག་གྱུར་བྱས་གཅིག་སྒྲིལ་བྱས་ནས་བསྡད་པ་ཡིན་པ། འདི་ཁམས་པ་རེད། འདི་དབུས་པ་རེད། འདི་གཙང་པ་རེད། འདི་སྟོད་པ་རེད། འདི་ཨ་མདོ་རེད་ཟེར་འདི་སྐད་ཆ་ག་གེ་མེད་པ་བྱས་བྱས་ང་ཚོ་འདུག་སེ་བསྡད་པ་ཡིན་པ། ང་ཚོ་བཙན་བྱོལ་སྒྲིག་འཛུགས་དུ་ཆ་བཞག་ནས་ཆོལ་ཁ་གསུམ་གྱི་ཚབ་བྱེད་ཐུབ་ཡ་ཅིག་གི་སྒྲིག་འཛུགས་འདུག་བཙུགས་པ་རེད། ཐད་ཀའི་མི་གྲངས་མང་ཉུང་བརྩིས་པ་ཡིན་ན་དབུས་གཙང་དང་ག་ད་དབུས་གཙང་གི་ད་ཆོལ་ཁའི་མི་དེ་མང་བ་རེད་དེ། ཡིན་ནའི་དེ་ཙམ་ལ་མ་བལྟས་པ་བྱས་བྱས་གཙོ་བོ་བོད་རྒྱ་ཆེའི་མི་མང་གི་ད་ཅིག་ཚབ་བྱེད་ཐུབ་ཡ་ཅིག་ལ་ང་ཚོ་སྤྱི་འཐུས་ཀྱི་གྲངས་ཀ་དེ་ཚོ་ཆོལ་ཁ་གསུམ་འདྲ་མཉམ་བྱས་བྱས་བཟོས་བཞག་པ་འདུག་བསམ་འདུག་བཏང་བ་རེད། ཤེས་སོང་ང་། བྱས་ཙང་ང་རང་ཚང་མ་ལོ་མི་ད་ང་ད་ཕན་ལ་ཡིན་ནའི་གཅིག་སྒྲིལ་གྱི་ནུས་པ་རུ་ཡག་ཐག་ཆོད་ཡོད་རེད། ད་དུང་ཡིན་ནའི་གཅིག་སྒྲིལ་འདི་དཔེ་གལ་ཆེན་པོ་རེད། ཁྱེད་རང་ཚོ་ལ་ངས་ཟེར་ཡག་གི་ཁྱེད་རང་ཚོ་འབྲུག་པ་དང་ཅིག་ཨེ་ནི་སོག་པོ་ཆ་བཞག་ནས་གང་ལྟར་ང་རང་ཚོ་ད་སངས་རྒྱས་པའི་ཆོས་བོད་གངས་ཅན་གྱི་ལྗོངས་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་འདི་ཁོ་ང་ཚོ་ཚང་མ་ལོག་ལ་གཅིག་གྱུར་བྱས་ཡོད་པ་ཡིན་དུས་ཙང་ནས་འདི་དུས་རབས་21པའི་ད་ནང་ལ་ཡ་སངས་རྒྱས་པའི་ཆོས་འདི་དངོས་གནས་འགྲོ་དོན་རྒྱ་ཆེན་པོ་ཡོང་ཐུབ་ཡ་ཅིག་འདུག་ག་ད་ང་ནང་པ་ཡིན་ཙང་ངས་ཡང་ཅིག་ནང་པའི་ཞེན་ཁོག་བྱས་ནས་བཤད་ཀྱི་མེད། བློ་གཟུ་བོར་གནས་པའི་ཐོག་ནས་འདུག་བཤད་པ་ཡིན་ན། དཔེར་ན་ཚན་རིག་པ་ཆོས་ལ་དད་པ་ཡོད་མ་རེད། དེ་འདྲའི་གི་པའི་མཁས་པ་མང་པོས་སངས་རྒྱས་པའི་ཆོས་འདི་ཚན་རིག་མཐུན་པ་རེད་ཤག་མི་འདྲ་ཞིག་འདུག་ཟེར་ནས་མང་པོས་དགའ་པོ་བྱེད་འདུག་བ། སྔ་མོ་ཨའིན་སི་ཊན་གྱིས་དེ་འདྲ་ཅིག་གསུངས་མྱོང་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ད་རེས་ཁ་སང་དུས་རབས་21པའི་ནང་ལ་ལོ་བསྡད་ཡ་ཅིག་གི་དེ་འདྲའི་གི་ད་སངས་རྒྱས་པའི་ཆོས་དེ་དང་འབྲེལ་བའི་རིག་གཞུང་གཏིང་ཟབ་ཡོད་བསྡད་པ་འདི་ད་ང་ཚོ་བདག་པོ་རྒྱག་ཡ་དེ་དཔེ་གལ་ཆེན་པོ་རེད། དེ་ཅིག་ཞུ་སྙིང་འདོད་སོང་། ཨ་ནི་གཞན་དེ་འདྲ་ཅིག་མི་འདྲ། ཨེ་འདི་ད་ཁྱེད་རང་ཚོ་དགེ་འདུན་པ་མང་པོ་ཞིག་འདུག་ད་ཁྱེད་རང་ཚོ་ལུས་ལ་ཡ་སངས་རྒྱས་བཅོམ་ལྡན་འདས་ཀྱི་ཨེ་ད་ན་བཟའ་ཅིག་ང་ཚོ་གོན་བྱས་བསྡད་ཀྱི་ཡོད་པ་ཡིན་དུས་ང་རང་ཚོའི་སྤྱོད་པ་དེ་དེ་དང་མཐུན་པ་ཅིག་གི་ད་སྤྱོད་པ་ཞིག་དགོས་རེད། ང་ཡང་ཁ་གསང་པོ་ཅིག་བཤད་བསྡད་ཀྱི་ཡོད་ད། ཅིག་བལ་ཡུལ་ནང་དུ་བ་ལས་དེ་འདྲ་ཡོང་གི་འདུག་ག་དེ་འདྲ་བཤད་མཁན་འདུག་ག་ཉི་མའི་གུང་ལ་གྲྭ་ཆས་གོན། དགོང་དག་སྐྱ་ཆས་གོན་བྱས་ཨ་ནི་ཞང་ཚོ་མའི་ཁང་པའི་ནང་འགྲོ་ཡ་བཟོ་འདྲ་བོ། ཨ་ནི་ཆང་འཐུང་རྒྱག་ས་ལ་ཡར་འགྲོ་བསྡད་ཡ་བཟོ་འདྲ་ཡོང་གི་འདུག་ཟེར་ནས་དེ་འདྲ་བཤད་མཁན་འདུག་བ། ད་ག་ནང་བཞིན་བོད་གངས་ཅན་གྱི་ལྗོངས་ནང་ལ་ཆ་བཞག་ནས་ཅིག་མིང་ལ་ཡ་ཨ་ནི་བླ་མ་ཡིན། ཅིག་དེ་འདྲའི་གི་མཁན་པོ་ཡིན་ཟེར་ནས་མིང་དེ་འདྲ་ཅིག་འཁྱེར་བྱས། དོན་དག་ངོ་ཐོག་དེ་ཨ་ནི་ཆོས་དང་མ་མཐུན་པའི་ཨ་ནི་མི་ལ་མགོ་སྐོར་གཏོང་ཡག་སྐྱག་རྫུན་བཤད་ཡག་དེ་འདྲའི་གི་ཟབ་རྫུ་བཤད་ཡག་དེ་འདྲའི་ཡོང་བསྡད་ཀྱི་འདུག་བ། ས་ད་ང་རང་ཚོ་འགན་ཡོད་པའི་མི་ཡིན་དུས་ཙང་ནས་སྐྱོན་ག་ནས་ལྷག་གི་འདུག་བ། དེ་ང་ཚོ་བསམ་བློ་བཏང་ནས་བཤད་དགོས་རེད་བ། འགན་འཁྱེར་མཁན་གྱི་མིས་ཡག་ས་ཞིག་ད་བཤད་ཅིག་ཡག་པོ་ཡོད་ཡག་པོ་ཡོད་ཡག་པོ་ཡོད་ལབ་ན་སོ་སོ་མགོ་སྐོར་གཏོང་དགོས་རེད། ཤེས་སོང་ང་། ད་ང་ཚོ་སྐྱོན་ཆ་ག་ནས་ལྷག་གི་འདུག་བ། དཔེར་ན་ལུས་ལ་ན་ཚ་འབྱུང་གི་འདུག་ན། ན་ཚ་ག་ནས་ཡོང་བསྡད་ཀྱི་འདུག་བ། འདི་ཡིན་འདི་ང་དེ་འདྲ་ན་གི་ཟེར་ལབ་ན། ན་ཚ་འདི་ནད་ངོ་ཅིག་འཕྲོད་པ་ཡིན་ན་སྨན་ཟས་བྱས། ན་ཚ་འདི་ཆེན་པོ་ཆུང་ཆུང་ལ་འགྱུར་ཐུབ་ཡ། ཆུང་ཆུང་རྩ་མེད་བཟོ་ཐུབ་ཡ་ཅིག་ཡོང་གི་རེད་བ། ན་གི་ན་གི་ལས་ང་བདེ་བོ་ཡིན་བདེ་བོ་ཡིན་ཟེར་ལབ་ན་ཉི་མ་གཅིག་འགུལ་སྐྱོད་རྒྱག་མེད་པ་བྱས་བསྡད་པའི་ཁ་ཐུག་ལ་ནི་ཕྱིས་ཐར་བ་རེད་བ་ད། བྱས་ཙང་ང་ཚོ་ད་ག་ནང་བཞིན་ཅིག་གིས། ང་རང་ཚོ་བོད་མི་སྤྱི་དོན་དང་འབྲེལ་བའི་དོན་རྩ་དེ་ཚོ་འབྲེལ་ཏེ་ང་ཚོ་གསལ་པོ་བྱས་བྱས་དང་། སྐྱོན་ཆ་ག་ནས་ལྷག་འདུག་བ་དེ་ང་ཚོ་ཚང་མ་ལོག་གོ་བསྡུར་བྱས་སྐད་བཤད་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་དགེ་འདུན་རྣམ་པ་ཚོས་འོ་ད། ཕྱི་རུ་ཉན་ཐོས་སྤྱོད་པ་ཞི་ཞིང་དུལ། ནང་དུ་རིམ་གཉིས་རྣལ་འབྱོར་གདེང་དང་ལྡན། མདོ་སྔགས་ལམ་བཟང་འགལ་མེད་གྲོགས་སུ་ཁྱེར་ཅེས་ནས། གསུང་ཡག་དེ་ལྟར་རྗེ་རིན་པོ་ཆེ་ནི། དགེ་ལྡན་བསྟན་རྒྱས་སྨོན་ལམ་ནང་ལ་ཡོད་རེད་དེ། དེ་ཁྱབ་ཡག་དེ་བོད་གངས་ཅན་གྱི་ལྗོངས་ཀྱི་རིས་མེད་ཀྱི་ཆོས་བརྒྱུད་ཚང་མ་ལོག་དེ་ཁྱབ་ཀྱི་འདུག་ག་ཆོས་བརྒྱུད་ཚང་མ་ལོག་གི་ཕྱི་འདུལ་བའི་ཉམས་བཞེས་མ་རྩ་ལ་བཞག་པའི་ཐོག་ལ་ཨེ་ནི། བྱང་སེམས་ཀྱི་ཉམས་ལེན་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ད་མི་འདྲ་བ་དེ་རྒྱུད་སྡེ་མི་འདྲ་བ་མི་འདྲ་བ་ལ་བརྟེན་བསྡད་པའི་ཨེ་ནི་ཅིག་ཆོ་ག་ཕྱག་ལེན་ཏོག་ཏོག་མི་འདྲ་ཡོང་བསྡད་ཀྱི་ཡོད་རེད། ས་འདི་ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། བསྟན་པ་སྤྱི་བཙན་གང་ཟག་སྒོས་བཙན་ཟེར་ཅིག་སྔོན་གྱི་ད་བོད་ཀྱི་མཁས་པ་དེ་འདྲས་གསུངས་བཞག་ད་དེ་དཔེ་འཇུག་པོ་རེད་བཞག་ང་རང་ཚོ་གཞུང་ཆེན་འདི་ཡི་འདི་བསྟན་པ་སྤྱི་བཙན་གྱི་དབང་དུ་བྱས་པ་རེད། ས་དགེ་བཀའ་རྙིང་ཇོ་ནང་དང་བཅས་པ་ཚང་མ་ལོག་ལ་ཡ་གཅིག་གྱུར་འགྲོ་བསྡད་ཀྱི་འདུག་ག་ད་མི་འདྲ་བ་དེ་སོ་སོ་སོའི་ཅིག་ད་ཆོས་བརྒྱུད་ནང་ལོགས་ཨེ་ནི་རྒྱུད་སྡེ་མི་འདྲ་མི་འདྲ་བྱས་ནས་དེ་དང་འབྲེལ་བའི་ཨེ་ནི་ཅིག་ག་སོགས་ད་ཡི་དམ་མི་འདྲ་བ་ད་ག་ནང་བཞིན་གྱི་ཅིག་ཨེ་ནི་ཅིག་ཉམས་ལེན་བྱེད་སྟངས་ར་བ་དེ་འདྲའི་ཕྲན་བུ་ཕྲན་བུ་ད་མི་འདྲ་ཅིག་རྩ་རླུང་ཐིག་ལེ་ཉམས་ལེན་དེ་ཕྲན་བུ་ཕྲན་བུ་མི་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ཡི་དེ་གང་ཟག་སྒོས་བཙན་སྒང་ལ་ཕྱིན་ཤག་དེའི་གསལ་པོ་བཞག་རེད། ཡུམ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་བཅོམ་ལྡན་འདས་ཀྱིས་གསུངས་ཡོང་དུས་ཙང་ནས་ལྟ་མི་གདུལ་བྱ་ལས་དག་ཅིག་ལ་རེད་མ་གཏོགས་གཞན་ཡོངས་གྲགས་ཅིག་གསུངས་པ་རེད་བ་དང་། གསང་སྔགས་ཀྱི་རྒྱུད་སྡེ་ཡི་དེ་གང་ཟག་བྱེ་བྲག་པ་གཅིག་ལ་ཡང་དག་པའི་སྣང་བ་ཤར་ནས་ཨ་ནི་ཡོང་བསྡད་པ་ཅིག་རེད་འདུག་འདི་གང་ཟག་སྒོས་བཙན་རེད་འདུག་ཙང་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཡ་ད་བར་སྐབས་གཅིག་ནས་ཨ་ནི་ཆོས་ལུགས་ཆོས་བརྒྱུད་མི་འདྲ་ཡོད་པ་དེ་ཞྭ་མོའི་སྒང་ནས་བཏགས་པ་སོགས་ཅིག་ཨ་ནི་འདི་ད་ཞབས་འདྲེན་རེད་ད། ཞྭ་དམར་པོ་ཞྭ་སེར་པོ་ཨ་ནི་ཞྭ་དཀར་པོ་བོན་པོ་ཞྭ་དཀར་ཟེར་རེད། ཨ་ནི་ཞྭ་ནག་ཅི་བྱུང་རོ། ཤེས་སོང་། ང་ཚོ་རྩ་བ་དེ་གང་འགྲོ་རོ། རྩ་བ་གཞུང་ཆེན་འདི་ཡིན་ཏེ་དཔེར་ན་གཞུང་ཆེན་13་ལྟ་བུ་ཚང་མ་ལོག་ལྟ་གི་ཡོད་རེད། ཨ་ནི། དེ་ཚོའི་གྲས་ཨ་ནི་སྤྱི་ལ་ཁྱབ་པ་ཞིག་རེད་ཤག་དེའི་རིགས་ཡག་པོ་ཞིག་བལྟས། དེའི་སྒང་ལ་སོ་སོ་སོའི་གང་ཟག་སྒོས་བཙན་ཞེས་གསུངས་བཞག་པའི་ཨ་ནི་རྒྱུད་སྡེ་འདྲ་མི་འདྲ་དེ་དང་འབྲེལ་རེད། ཨ་ནི་ཕྱག་ཆེན་དང་རྫོགས་ཆེན་དང་དེ་ཚོའི་གྲས་དེ་ཨ་ནི་འདི་སྒང་ལ་སླེབས་ཡོང་གི་རེད། དེ་ཡི་དེ་སྔགས་བླ་མེད་ཀྱི་ད་ལམ་དང་འབྲེལ་རེད། གང་ལྟར་ཨ་ནི་ཉམས་ལེན་བྱེད་སྟངས་ཅིག་རེད། རྩ་བའི་དམིགས་ཡུལ་དེ་ནི་འོད་གསལ་གཏན་ལ་དབབ་པའི་གང་ལྟར་ལམ་གཅིག་གྱུར་ཆགས་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཨ་ནི་ཚང་མ་ལོ་ཐུགས་མཐུན་ཁྲིམས་གཙང་། ཕྱི་གཙང་ནང་གཙང་། རྒྱབ་མདུན་ངོ་ལྐོག་མེད་པ་ཅིག་གི་ཆོས་པ་ཅིག་དགོས་རེད། འདིའི་ཐོག་ལ་ཡ་ཅིག་ཐུགས་མཐུན་ཁྲིམས་གཙང་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་འདུག་འདི་ཁྱེད་རང་ཚང་མ་དགོངས་པ་བཅངས། མཁྱེན་སོང་ང་།